༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་ཕེབས་ཟིན་ཡང་བོད་ནང་གི་བོད་མི་ཚོས་སྙིང་དབུས་སུ་བཅངས་བཞིན་པ། བོད་མི་འདུས་སྡོད་ས་ཕྱོགས་གང་སར་བུད་མེད་སྒེར་ལངས་སྲུང་བརྩི་ཞུས་འདུག། ཨ་མི་རི་ཀའི་གྲོས་ཚོགས་ནང་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པར་རྗེས་དྲན་དང་ཆེ་བསྟོད་ཀྱི་འདུ་ཚོགས་ཤིག་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དང་པོ་ཕྱི་མའི་ཚེས་8་དང་ཕྱི་ལོ་2019་ཟླ་བ་3་པའི་ཚེས་14་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་ཙམ་ཕེབས་ཀྱི་ཡོད་ན་ཡང་། རྒྱ་ནག་གི་དམ་དྲག་འོག་བོད་མི་ཚོས་མངོན་གསལ་དོད་པོས་ཕྱི་ཕྱོགས་ཀྱི་རྣམ་འགྱུར་སྟོན་ཐབས་བྲལ་ན་ཡང་། ༸གོང་ས་མཆོག་སྙིང་དབུས་སུ་བཅངས་ཡོད་པ་རོའི་ཊར་གསར་པའི་ལས་ཁང་གིས་ཉེ་ཆར་གསར་ལས་ཁང་དེའི་གསར་འགོད་པ་ཁག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་ཡུལ་སྟག་འཚེར་གནས་ཚུལ་བཀོད་སྤེལ་ཆེད་འགྲོ་སྐབས་ཀྱི་མཐོང་ཚུལ་བྱུང་བའི་གནས་ཚུལ་ནང་བྲིས་ཡོད་པ་རེད། རོའི་ཊར་གསར་ཁང་གི་གསར་འགོད་པ་དེ་མི་ཚང་60་ཙམ་ཡོད་པའི་སྟག་འཚེར་གྲོང་གསེབ་ཏུ་བསྐྱོད་སྐབས། རྒྱ་ནག་གཞུང་ཕྱོགས་ནས་དམ་དྲག་བཀག་སྡོམ་ཤུགས་ཆེ་བྱས་འདུག་པ་མ་ཟད། སྐྱ་ཆས་གོན་པའི་གསང་བའི་མི་སྣ་བཅུ་གྲངས་ཤིག་གིས་རྟག་ཏུ་གསར་འགོད་པ་དེ་རྗེས་འདེད་ཀྱང་བྱས་ཡོད་པའི་གནས་ཚུལ་བྱུང་འདུག། འོན་ཀྱང་གསར་འགོད་པ་དེས་ས་གནས་ཀྱི་བོད་མི་འགའ་ཤས་དང་ཐུག་འཕྲད་བྱུང་བའི་ཁོངས་ནས་ཨ་མདོ་རེབ་གོང་ནས་ཡིན་པ་ལོ་ན་29་ལ་སོན་པ་ཞིག་གིས། ཁོང་རང་ལོ་ཤས་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་ཡུལ་སྟག་འཚེར་གནས་མཇལ་དུ་བསྐྱོད་མྱོང་བ་དང་། ས་གནས་དེའི་མང་ཚོགས་ནས་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་ནས་ལོ་60་འཁོར་བ་དང་། ཡང་དེ་འདྲའི་དུས་དྲན་རིགས་སྲུང་བརྩི་ཞུ་རྒྱུར་བཀག་སྡོམ་དམ་དྲག་ཡོད་ན་ཡང་སེམས་ནང་དུ་བཞག་པ་མ་ཟད། གནས་ཚུལ་གསལ་པོ་ཤེས་རྟོགས་ཡོད་པར་འགྲེལ་བརྗོད་བྱས་འདུག། ད་དུང་བོད་མི་དེས་༸གོང་ས་མཆོག་དང་འབྲེལ་བའི་གནས་ཚུལ་དེ་དག་ང་ཚོའི་སེམས་ནང་ཡོད་ཀྱང་ཕྱི་ལ་བཤད་ཀྱི་མེད་ཅིང་། སྤྱི་ཚོགས་ནང་འགྲོ་ཚོད་སྡོད་མཁན་མ་གཏོགས་ཆབ་སྲིད་ཀྱི་སྐད་ཆ་བཤད་རྒྱུའི་ཐོབ་ཐང་མེད་པར་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གཙོས་བོད་མི་གནས་ཡུལ་གྱི་ས་གནས་མང་པོའི་ནང་ལོ་ངོ་60འི་སྔོན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་རྒྱ་ནག་གི་དབང་སྒྱུར་ལ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་12་ཉིན་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་གཞི་རྒྱ་ཆེ་བ་བུད་མེད་སྒེར་ལངས་ཀྱི་ལས་འགུལ་དེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དུས་དྲན་དེ་ལོ་ལྟར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བཞིན་ཡོད་ཅིང་། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ནི་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་བོད་ཆོལ་ཁ་གསུམ་གྱི་བུད་མེད་མཉམ་འདུས་ཀྱི་ངོ་བོའི་ཐོག་ནས་སྒྲིག་འཛུགས་ལྡན་པའི་བུད་མེད་སྒེར་ལངས་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་དེ་མཇུག་མཐུད་ཀྱི་ངོ་བོའི་ཚུལ་དུ་བཙུགས་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་ཁང་ཞིག་གི་ནང་བཀའ་ཟུར་ཞིང་གཤེགས་རྒྱ་རི་རིན་པོ་ཆེ་མཆོག་ལ་རྗེས་དྲན་ཆེ་བསྟོད་ཀྱི་མཛད་སྒོ་ཞིག་ཕྱི་ཟླ་3་པའི་ཚེས་12་ཉིན་སྐོང་ཚོགས་གནང་ཞིང་། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་བཀའ་ཟུར་རྒྱ་རི་རིན་པོ་ཆེ་ནི་ཕྱི་འབྲེལ་ཐབས་ཇུས་མཁས་པ་ཞིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ལ་མཐའ་གཅིག་ཏུ་ཐུགས་ཁུར་བཞེས་མཁན་ཡིན་པ་སོགས་རྗེས་དྲན་གྱི་ཆེ་བསྟོད་གནང་བ་དང་སྦྲགས། བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་གླེང་སློང་གནང་རྒྱུར་ཁོང་དང་འདྲ་བའི་ཨ་མི་རི་ཀའི་ནང་གི་ཤུགས་རྐྱེན་ལྡན་པའི་བོད་ཀྱི་གྲོགས་པོ་ཚོར་ལས་འགན་ཡོད་པ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་དང་ཨ་རིའི་གྲོས་ཚོགས་གོང་མའི་ཚོགས་མིའི་ནང་ནས་ད་ལྟ་རྒྱ་རི་རིན་པོ་ཆེ་དང་ཐུགས་ཉེ་པོ་ཡོད་པའི་ཨ་ནི་ཌ་ཡན་ཕའིན་སི་ཊིན་མཆོག་དང་དེ་མཚུངས་ཀྱི་ཨ་ནི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་ལ་ཡང་རྒྱབ་སྐྱོར་ཤུགས་དྲག་གནང་མཁན་རི་ཅར་གྷེར་ལགས་ཀྱིས་གཙོས་པའི་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་ལོགས་ལ་ཡ། ཨ་ནི་ཨ་རིའི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཨ་ནི་རྗེས་དྲན་གྱི་ཆེ་བསྟོད་ཞུ་བའི་མཛད་སྒོ་ཞིག་ཚོགས་གནང་སོང་། Again, it's an honor to bring condolences from the Congress of the United States. ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་བཞུགས་གནང་བ་དང་ཆབས་ཅིག་ཨ་རིའི་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་བོད་དོན་ལ་དགའ་ཞེན་དང་རིན་པོ་ཆེ་དམ་པ་ཁོང་ལ་རྗེས་དྲན་ཞུ་གི་ཡོད་པ་གསུངས་ཡོད་པ་རེད། རྒྱ་རི་རིན་པོ་ཆེ་མཆོག་གི་ངོས་ནས་བོད་མིའི་བདེན་དོན་འཐབ་རྩོད་ཐོག་བློ་སྤོབས་ཆེན་པོས་སྐུ་ལས་བསྐྱོན་གནང་བ་ཙམ་མ་ཟད། I can say without question, from both sides of the aisle, from both sides. ཨ་རིའི་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མིར་བློ་སྐྱེད་སྤེལ་བ་དེ་འདྲ་བྱུང་ཡོད་ལ། ཁོང་གི་གཟིགས་རྒྱང་རིང་བའི་འཐབ་རྩོད་ཀྱི་རིམ་པ་ཁག་ལ་མོས་པ་ཞུ་གི་ཡོད་པ་དང་། སྐུ་ཚེ་ཧྲིལ་པོའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིར་ཞབས་འདེགས་བསྒྲུབས་གནང་སྟེ། རེ་བའི་མིག་འབུར་བཏོན་གནང་མཁན་ཡིན་པས། ད་ལྟ་ང་ཚོའི་དཀྱིལ་དུ་བཞུགས་མེད་པར་བློ་ཕམ་ཡོད་ཀྱང་། ཁོང་གིས་ཐུགས་འཚབ་གནང་ཡུལ་བོད་ནང་ད་ལྟའི་ཛ་དྲག་གནས་སྟངས་ཡོད་པས། ཆོས་དད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་གླེང་སློང་བཀའ་མོལ་ཞུ་ཡ་དེ་ང་ཚོ་ཚང་མར་ལས་འགན་ཡོད་ཅིང་། བོད་ཀྱི་གྲོགས་པོ་ཚང་མས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ཐོག་ལ་ རྒྱབ་སྐྱོར་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། མཛད་སྒོའི་ཐོག་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། ཨ་རིའི་གློག་བརྙན་འཁྲབ་མཁན་རི་ཆར་གྷེར་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་སྐབས། Well, I mean, he really was, as I was saying in my statement, he came from old Tibet. You know, he was born before the Chinese རྒྱ་རི་བློ་གྲོས་རྒྱལ་མཚན་ལགས་ནི་བོད་མི་ཚོར་མ་ཟད། འཛམ་གླིང་ཡུལ་གྲུ་གང་ཞིག་གི་ཕྱི་སྲིད་བློན་ཆེན་གནང་ཡང་སྐུ་ཡོན་དང་རྣམ་དཔྱོད་སོགས་ཀྱི་འོས་ཆོས་ཆ་ཚང་ལྡན་པ་ཞིག་ཡོད་རེད་ཅེས་གསུངས་སོང་། Very aware and committed. ཡང་ཁོང་གིས་མཛད་སྒོའི་ཐོག་གསུང་བཤད་གནང་པའི་སྐབས་བཀའ་ཟུར་རྒྱ་རི་རིན་པོ་ཆེར་རྗེས་དྲན་ཞུ་སྐབས། རིན་པོ་ཆེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་དབུ་ཁྲིད་དབར་ལ་འབྲེལ་བ་ཞུ་མཁན་གྱི་ཟམ་པ་ལྟ་བུ་དེ་ཡིན་པ་དང་། བོད་ཀྱི་གནད་དོན་ནི་འཛམ་གླིང་ཀུན་གྱི་གནད་དོན་ཡིན་པ། རིན་པོ་ཆེ་ནི་རྒྱ་མི་ལ་ཡང་སྡུག་པོ་མི་འདོད་མཁན་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱ་རི་རིན་པོ་ཆེ་མཆོག་དང་བོད་པར་ཐུགས་ཉེ་པོ་ཡོད་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཌའན་ཕཱན་སི་ཊིན་མཆོག་དང་། དེ་བཞིན་རི་ཆར་བྷ་ལམ་ལགས་ཀྱི་ངོས་ནས་རིན་པོ་ཆེ་མཆོག་ནི་སྐྱེ་བོ་གཞན་སུ་ཞིག་དང་མི་འདྲ་བའི་ཐུགས་བརྩེ་བ་ཆེ་ཞིང་། བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་འཚོལ་སྒྲུབ་ཐད་བརྩོན་པ་ཆེ་བ་མ་ཟད། ཤུགས་རྐྱེན་ལྡན་པ་ཞིག་ཀྱང་ཡིན་པ་གསུངས་ཤིང་། སྐུ་ཚེ་ཧྲིལ་པོར་བོད་མིའི་བདེ་དོན་ཆེད་སྐུ་ལས་བསྐྱོན་ནས། བོད་རྒྱ་འབྲེལ་མོལ་ཐོག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འབྲེལ་མཐུད་གནང་ཐུབ་པར་ཆེ་བསྟོད་ཀྱང་ཞུས་གནང་སོང་། རྗེས་དྲན་གྱི་གསུང་བཤད་གནང་མཁན་ཁྲོད་ཨ་རིའི་སྲིད་འཛིན་བུཤ་མཆོག་གི་སྐུ་དུས་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གནང་མཁན་ལྕམ་པོ་ལ་རྡོབ་རན་སི་ཀི་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་བུཤ་གཏན་བཞེས་ཀྱིས་གནང་པའི་གསུང་འཕྲིན་ཕྱག་བྲིས་ལྗགས་ཀློག་གནང་ཞིང་། མཛད་སྒོར་རྒྱ་གར་ནས་ཆེད་དུ་ཕེབས་པའི་རིན་པོ་ཆེའི་སྐུ་ཟླ་རྒྱ་རི་ཟླ་བ་ལགས་སུ་རྩིས་འབུལ་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་ལས་ཟུར་བགྲེས་གཞོན་རྣམ་པས་རིན་པོ་ཆེ་མཆོག་ནི་ཕྱག་ལས་ཧ་ཅང་གནང་ཐུབ་མཁན་ཞིག་དང་། ལྷག་པར་དུ་བོད་དོན་ཐོག་འབྲེལ་བ་གསར་པ་མཐུད་ཐུབ་པ་རྣམས་མུ་མཐུད་བདག་ཉར་དང་ཕན་ཚུན་ཚང་མས་བདེ་སྡུག་བསམ་ཤེས་གནང་མཁན་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། མཛད་སྒོའི་སར་ད་དུང་རྒྱ་རི་རིན་པོ་ཆེ་མཆོག་དང་ཐུགས་འདྲིས་ཆེ་བའི་ཨ་རིའི་གཞུང་འབྲེལ་མིན་པའི་མང་གཙོ་འཕེལ་རྒྱས་ཚོགས་པའི་གཙོ་འཛིན་ཁཱལ་གར་ཤི་མན་ལགས་ཀྱིས་རྒྱ་རི་རིན་པོ་ཆེ་མཆོག་ཐོག་མར་1991ལོར་གོང་ས་མཆོག་དང་ཐུགས་ཉེ་ཞིང་། ཉེ་ལམ་དགོངས་པ་རྫོགས་པའི་རྒྱ་གར་རྒྱལ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥེར་ནན་ཌིས་མཆོག་གིས་ངོ་སྤྲོད་གནང་སྟེ་ཨ་རིའི་རྒྱལ་སར་ཕེབས་པ་ཞིག་ཡིན་ཡང་། ཁོང་གི་ལས་དོན་གནང་ཕྱོགས་ནི་གཞན་གྱིས་ངོ་སྤྲོད་ཞུ་མི་དགོས་པར་ལས་དོན་གང་གནང་ཡང་བརྗིད་ཉམས་ལྡན་པ་ཞིག་དང་། འཕྲལ་ཕུགས་རྒྱང་གསུམ་དང་འཆར་གཞི་ལྡན་ལ། བཟང་ཕྱོགས་ཀྱི་རེ་བ་དང་ལྷག་བསམ་གྱི་རྒྱབ་རྟེན་ཡོད་པ་ཞིག་ལ་འགྲེལ་བརྗོད་གནང་སོང་། མཛད་སྒོའི་ཐོག་བོད་དོན་ཁྲིམས་གཞི་ཁག་ལ་ཐུགས་ཁུར་ཆེ་བཞེས་ཀྱིས་གྲོས་ཚོགས་ནང་དུ་རྒྱབ་སྐྱོར་དང་གྲོས་གཞི་འདོན་སྤེལ་གནང་མཁན་པེ་ཊྲིག་ལི་ཧེ་དང་ཇིམ་མེག་གྷ་ཝན་མཆོག་བཅས་ཀྱིས་དབུས་ཕྱི་ནང་མང་ཚོགས་200ཙམ་ཞིག་འདུ་འཛོམས་བྱུང་ཡོད་པ་རེད། རྩ་བའི་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ནི་སྔ་ལོ་དགུང་གྲངས་69ལ་ཕེབས་པའི་སྐབས་སྐུ་ཚེ་མ་ཟིན་པར་ཨ་རིའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡར་ཕྱིན་པའི་སྐྲན་ནད་ཀྱི་སྙུང་གཞི་དྭངས་སྐྱེད་མ་བྱུང་བར་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་གི་མང་ཚོགས་ཁྲོད་དང་ཡང་བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་པ་ཚོར་དམིགས་བསལ་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་དེ་སྔོན་རིག་གནས་གསར་བརྗེའི་སྐབས་ཀྱི་ལས་འགུལ་དང་འདྲ་བ་ཞིག་སྤེལ་བཞིན་ཡོད་པ། བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གནས་ཚུལ་མཁོ་སྤྲོད་བྱུང་ཡོད་པ་རེད། དཔེར་ན། སྨར་ཁམས་ཁུལ་དང་ཆབ་མདོ་རྫོང་སོགས་ཀྱི་ལས་བྱེད་པ་ཚོར་ཟླ་བ་རེར་ཧ་ལམ་ཤོག་གྲངས་100ཙམ་ཡོད་པའི་ཆབ་སྲིད་དྲིལ་བསྒྲགས་ལ་སོགས་པའི་ཡིག་ཆ་ལྟ་ཀློག་གིས་རྒྱུགས་སྤྲོད་བྱེད་དགོས་ཀྱི་ཡོད་འདུག་ཅིང་། ཡང་མང་ཚོགས་ཁྲོད་དབུལ་སྐྱོར་ཕྱུག་འགྱུར་ཟེར་བའི་ལས་འགུལ་འོག་རོགས་སྐྱོར་ཐོབ་པའི་སྔོན་འགྲོའི་ཆ་རྐྱེན་ཞིག་ལ་ས་གནས་ཀྱི་བོད་མི་ཚོས་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་ནང་ཞུགས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རིམ་པ་དང་བོད་རང་སྐྱོང་ལྗོངས་དང་རྫོང་སོགས་ཀྱི་འགོ་ཁྲིད་ཀྱི་མིང་དང་གོ་གནས་སོགས་རྒྱུགས་སྤྲོད་བྱེད་དགོས་པ་བཟོས་འདུག་བོད་ནས་འབྱོར་བའི་བརྙན་པར་ཁག་ཅིག་གཟིགས་རོགས་གནང་། སློབ་ཆེན་གྱི་མི་སྣ་ལྔ་ལ་ཅི་ཟེར། མིང་བཏགས། ཨང་དང་པོ་མའོ་ཀྲུའུ་ཞི། ཨང་གཉིས་པ་ཏེང་ཞའོ་ཕིང་། ཨང་གསུམ་པ་ཅང་ཙེ་མིན། ཨང་བཞི་པ་ཧུའུ་ཅིན་ཐའོ། ཨང་ལྔ་པ་ཞི་ཅིན་ཕིང་། ཀྲུང་དབྱང་འགོ་ཁྲིད་གཉིས། ཀྲུང་དབྱང་འགོ་ཁྲིད་གཉིས་ཞི་ཅིན་ཕིང་། ལི་ཁེ་ཆང་། མེད། འབྲུ་རིགས་ཀྱི་མི་འདང་། ཨ་ནི་གཉིས་པ་ནི་ས་ཞིང་གི་མི་འདང་། ཨ་ནི་གསུམ་པ་ནི་བཟོ་ལུགས་སེམས་ཅན་གྱི་ཨ་ནི་ཆ་རྐྱེན་མེད། ཨ་ནི་བཞི་པ་ནི་ཨ་ནི་མི་ལས་ཐུབ་མི་ཐུབ་དང་། ལས་འགུལ་འདི་དག་ནི་ཕྱི་ལོ་2019ལོ་ནས་འགོ་བཙུགས་ཡོད་པ་བོད་ནས་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་བརྗོད་ཡོད་པ་རེད། བོད་མིའི་གསུམ་བཅུའི་སྒེར་ལངས་ཀྱི་དུས་དྲན་དང་བསྟུན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་བལ་འབྲུག་གསུམ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་བསྡུ་སྐོང་གིས་ལས་འགུལ་སྣེ་མང་ཞིག་སྤེལ་བཞིན་པའི་ཁོངས་ནས་ཕྱི་ཟླ་3པའི་ཚེས་11ཉིན་རྒྱ་ནག་གཞུང་ཚབ་ཁང་གི་མདུན་བོད་མི་ཚོས་རྒོལ་མཆོང་གི་ལས་འགུལ་ཞིག་སྤེལ་འདུག་རྒོལ་མཆོང་གི་ལས་འགུལ་དེའི་ནང་བོད་མི་150ཙམ་རྒྱ་གར་གྱི་ཉེན་རྟོག་པས་གནས་སྐབས་འཇུ་བཟུང་བྱས་ཡོད་ན་ཡང་། ཁོང་ཚོ་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། ཕྱི་ཟླ་3པའི་ཚེས་12ཉིན་རྒྱ་བལ་འབྲུག་གསུམ་ནས་ཕེབས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་བོད་རིགས་ལས་འགུལ་བ་1000ལྷག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་རྔམ་སྟོན་ཁྲོམ་སྐོར་དང་མཆོང་རྒྱུག་སྐད་འབོད་ཀྱི་ལས་འགུལ་ཤུགས་ཆེར་སྤེལ་ཏེ། རྒྱ་ནག་གཞུང་གིས་མི་ལོ་60འི་རིང་དུ་བོད་བཙན་བཟུང་བྱས་པའི་དབང་སྒྱུར་ལ་ངོ་རྒོལ་དང་། རྒྱ་ནག་གི་གདུག་རྩུབ་སྲིད་ཇུས་འོག་ཏུ་ད་ལྟ་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་རིགས་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་མངོན་ཞིང་། བོད་རང་བཙན་གཙང་མ་ཡིན་པ་དང་གོང་ས་མཆོག་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདག་དབང་བོད་མི་ལ་རྩིས་སྤྲོད་གནང་དགོས། རྒྱ་མི་བོད་ནས་མཐར་སྐྲོད་གཏོང་དགོས་པ་ལ་སོགས་པའི་སྐད་འབོད་ཀྱི་ལས་འགུལ་ཤུགས་ཆེན་སྤེལ་སྐབས། རྒྱ་གར་གྱི་ལྡི་ལིའི་ཉེན་རྟོག་པ་དང་དམག་མིའི་སྐོར་སྲུང་བ་བརྒྱ་ཕྲག་ལྷག་གིས་བོད་རིགས་ལས་འགུལ་བ་རྣམས་སྲང་ལམ་ནས་བཀག་འགོག་བྱས་ཏེ་འགྲོ་བཅུག་མེད་པ་དང་། རྒྱ་ནག་གཞུང་ཚབ་ཀྱི་མདུན་དུ་མཆོང་རྒྱུག་སྐད་འབོད་བྱེད་པའི་ལས་འགུལ་བ་150ལྷག་འཛིན་བཟུང་དང་བཙན་ཁྲིད་བྱས་ཏེ། ལྡི་ལིའི་མན་དར་མ་གི་ཉེན་རྟོག་ལས་ཁུངས་སུ་བཀག་ཉར་བྱས་ཏེ་དགོང་དྲོ་གློད་གྲོལ་བཏང་ཡོད་པ་རེད། བོད་རང་བཙན་རྒྱལ་ཁབ་ཡིན། རྒྱ་མི་བོད་ནང་མར་ལོག་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་དག་གིས་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ། རྒྱ་གར་གྱི་ཉེན་རྟོག་པས་ཁོ་ཚོ་འཛིན་བཟུང་བྱེད་བཞིན་ཡོད་པ་རེད། དེ་ཡང་ད་ཐེངས་ཀྱི་ལས་འགུལ་འདི་བརྒྱུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་མི་རིགས་གཞུང་ལ་བརྡ་ལན་སྤྲད་དོན་དུ། བོད་མི་རིགས་ཀྱི་ཆོད་སེམས་བརྟན་པོའི་སྒོ་ནས་རང་ཉིད་ཀྱི་བོད་རང་དབང་གི་དམིགས་ཡུལ་དེ་དུས་ནམ་ཡང་རྩ་བ་ནས་འདོར་ཐབས་མེད་ཅེས་བརྗོད་ཡོད། དེ་ནས་ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་སྐད་འབོད་ལས་འགུལ་ལ་མཉམ་ཞུགས་གནང་མཁན་དགུང་ལོ་85ལ་སོན་པའི་ཧི་མ་ཅལ་མངའ་སྡེའི་སིམ་ལ་ནས་ཡིན་པའི་རྒད་པོ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ད་ཐེངས་ཀྱི་ལས་འགུལ་ལ་མཉམ་ཞུགས་དགོས་པའི་བསམ་གཞིག་དང་ཐེངས་འདིའི་ལས་འགུལ་སྐབས་ཀྱི་མྱོང་ཚོར་སྐོར་ལ་བརྗོད་དོན། ལགས་སོ། སེམས་ཤུགས་དེ་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་སྐུ་ལས་ཚད་མེད་ཅིག་བསྐྱོན་བཞག་རེད་བ། ང་ཚོ་གི་ད་དེ་སེམས་ཤུགས་ཅིག་ང་ཚོ་ལུང་པ་ཡོད་མ་རེད། ལུང་པ་གི་ཆེད་དུ་ང་ཚོ་དཀའ་ལས་མ་བརྒྱབ་ན་ཨ་ནི་ང་ཚོ་གཞུག་གུ་ལ་དཀའ་ངལ་ཆེན་པོ་ཅིག་ཡོང་མ་ང་བསམ། ང་སེམས་ཤུགས་འདི་བྱས་ནས་ང་རང་ཨ་ནི་ག་པར་ཡིན་ནའི་ང་ཡོང་དགོས་པ་དེ་དོན་དག་དེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བཞུགས་སྒར་རྡ་རམ་ས་ལ་སོགས་བོད་མི་གནས་ཡུལ་གྱི་རྒྱ་གར་གྱི་ས་གནས་མང་པོའི་ནང་བུད་མེད་སྒེར་ལངས་ཐེངས་60པའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་ཁོངས་ནས། ཐོག་མར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གཞུང་འབྲེལ་གྱི་ཐོག་ནས་ལས་འགུལ་སྤེལ་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་དེར་སྐུ་མགྲོན་གཙོ་བོ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་ཉིན་མོ་འདིར་བོད་ནང་གི་བུད་མེད་ཚོས་བློས་བཏང་ཆེན་པོ་གནང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བ་དང་། དུས་དེ་ནས་བཟུང་གཞིས་ལུས་རྒྱལ་གཅེས་མི་མང་གི་སྙིང་སྟོབས་དང་ལྷག་བསམ་ལ་དྲན་གསོ་ཞུ་དགོས་པའི་ཉིན་མོ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་མུ་མཐུད་ནས་བོད་ནང་འཆར་གཞི་ལྡན་པའི་ཐོག་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཟོ་རྒྱུའི་ལག་བསྟར་བྱེད་བཞིན་ཡོད་པར་སོང་། རང་དབང་རྒྱལ་ཁབ་ནང་ཡོད་པའི་བུད་མེད་ཚོར་འགན་ཆེན་པོ་ཞིག་ཡོད་པའི་སྐོར་ལ་གསུངས་གནང་དེ་ཡིན་དུས་ད་བོད་ལ་བུད་མེད་ཚོས་ཀྱི་དེ་འདྲ་ཞིག་མྱངས་བསྡད་ཡོད་ན་རེ་བ་དེ་ག་པར་བཅང་གི་ཡོད་རེད་པས། དེ། རེ་བ་དེ་ང་ཚོ་རང་དབང་ལ་ཡོད་པའི་བོད་པ་ཚོ་ལ་བཅང་གི་ཡོད་རེད་པ། དེ། ད་རང་དབང་ལ་ཡོད་པའི་བོད་པ་ཚོ་སོ་སོའི་གི་ལྟོ་གོས་གཏམ་གསུམ་ལ་ཡ་མགོ་འཁོར་བྱས་བསྡད་པ་ཡིན་ན། ད་ང་ཚོ་ཆོས་ཆོས་ཞེས་བཤད་ཀྱི་ཡོད་རེད། ལས་རྒྱུ་འབྲས་འགྲོ་ས་རེད་མ་རེད། དེ་ང་ཚོ་དྲན་གསོ་བཏང་དགོས་ཡས་ཀྱི་རེད་པ། ཉིན་མོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ། བོད་མིའི་འཐབ་རྩོད་ཐོག་བོད་མི་མི་རེ་ངོ་རེར་འགན་ཡོད་རེད་ཅེས། ང་ཚོ་བྱེད་ཡ་མང་པོ་ཞེ་དྲག་ཡོད་རེད། ཨ་བ་ཚོ་ཡིན་ནའི་བྱེད་ཡ་ཡོད་རེད། པཱ་ལགས་ཨ་མ་ལགས་ཚོ་ཡིན་ནའི་གནང་ཡ་ཡོད་རེད། ཨ་ཅག་ལགས་དང་ཇོ་ལགས་ཚོ་ལས་གནང་ཡ་ཡོད་རེད། སྤོ་བོ་རྨོ་མོ་ཚོ་ལས་གནང་ཡ་ཡོད་རེད། དེ་ག་རེ་གནང་ཡ་འདུག་ཟེར་ན། སོ་སོའི་རང་ལུགས་དེ་མ་བརྗེད་པའི་ཐོག་ནས། སོ་སོའི་སྐད་ཡིག་དེ་མ་བརྗེད་པའི་ཐོག་ནས། སོ་སོའི་ཆོས་དང་རིག་གཞུང་མ་བརྗེད་པའི་ཐོག་ནས་ང་ཚོ་དོན་དག་གོམ་པ་ཡག་པོ་ཅིག་བརྒྱབ་པ་ཡིན་ན། ང་ཚོས་ཕྱི་ལོགས་ཡོང་བྱས་ནས་དེ་ལས་ལྷག་བྱེད་ཡ་གང་ཡང་ཡོད་མ་རེད། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་བོད་ཀྱི་བུད་མེད་སྒེར་ལངས་ཐེངས་60པའི་ཐོག་བུད་མེད་ལྷན་ཚོགས་ཀྱི་བསྒྲགས་གཏམ་སྙན་སྒྲོན་གནང་བའི་ནང་། 1959ཟླ་བ་3པའི་ཚེས་12ཉིན་བུད་མེད་སྒེར་ལངས་ཀྱི་བྱུང་རིམ་ལོ་རྒྱུས་དང་། བཙན་བྱོལ་ནང་བོད་ཀྱི་བུད་མེད་ཚོས་འཐབ་རྩོད་དེ་མུ་མཐུད་རྒྱུན་སྐྱོང་བྱེད་རྒྱུའི་སྤོབས་པ་སྟེར་ཡོད་ཅེས་དང་། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་དང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྒྱུ་མཚམས་འཇོག་དགོས་པ་དང་། པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་སོགས་ཞུ་འབོད་དོན་ཚན་ལྔ་ཞིག་བཏོན་གནང་སོང་། བོད་ནང་ཆོས་དད་རང་དབང་སྲུང་སྐྱོབ་བྱེད་ཆེད། བོད་ནང་ཆོས་ལུགས་དྲག་གནོན་གྱི་གནད་དོན་ཐོག་ཞུ་འབོད་གང་མང་གནང་རྒྱུའི་འབོད་སྐུལ་ཞུ། སྐབས་དེར་དམིགས་བསལ་སྐུ་མགྲོན་རྡ་རམ་ས་ལའི་གྲོང་སྡེའི་ལྷན་ཚོགས་ཀྱི་སྤྱི་ཁྱབ་ཟུར་པ་རཇ་ནི་ཝེཤ་ལགས་ཀྱིས་ལོ་རྒྱུས་ནང་བུད་མེད་ཚོས་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་བློས་བཏང་གནང་ཡོད་པ་བཞིན། ཁྱེད་རང་ཚོའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ཅེས་གསུངས་གནང་སོང་། ཐེངས་འདིའི་ངོ་རྒོལ་སྐད་འབོད་ནང་མཉམ་ཞུགས་གནང་མཁན་ཁག་ཅིག་ནས་གཞིས་ལུས་བོད་མིའི་སྙིང་སྟོབས་ལ་རྗེས་དྲན་གྱི་སྒོ་ནས་བོད་མིའི་འཐབ་རྩོད་ཆེད་དུ་བུད་མེད་སྒེར་ལངས་ནང་མཉམ་ཞུགས་བྱེད་ཀྱི་ཡོད་པའི་སྐོར་ལ། ང་ཚོ་བཙན་བྱོལ་ནང་བསྡད་བཞིན་པའི་ཐོག་ནས་ང་ཚོ་ཁོང་ཚོ་ལ་ཡ། ང་ཚོ་ཁོང་ཚོའི་ཆེད་དུ་ར། ཁོང་ཚོའི་ཚབ་བྱས་ནས་ངོ་རྒོལ་བྱས་ནས་ར། ཁོང་ཚོ་ལ་སྙིང་རྗེ། ཅིག་ཐོབ་ཐང་དེ་སྤྲད་ཐུབ་རེད་བསམ་གྱི་འདུག་དེ་ནི་ད་ལྟ་བར་དུ་ཨེ་འདྲ་ཞི་བའི་ཐོག་ནས་ངོ་རྒོལ་བྱས་ནས་ར། དེ་འདྲའི་ཁ་ལོར་ད་གྲུབ་འབྲས་ཐོན་མ་མཐོང་བ་ཅི་ཡང་ཡོད་མ་ར། བྱས་ཙང་ནམ་ཞིག་ང་ཚོས་ཀྱང་ཁོང་ཚོ་ལ་ཐོབ་ཐང་དེ་སྤྲད་ཐུབ་རེད་བསམ་གྱི་འདུག་ར། སློབ་སྦྱོང་ཡག་པོ་བྱས་ནས་བོད་ལ་ར་རྒྱབ་སྐྱོར་བྱས་ཏེ་བོད་མིའི་སྤྱི་ཚོགས་དེ་ཡང་བསྐྱར་ཡར་རྒྱས་བཏང་ནས་ཏེ་བོད་རང་བཙན་མགྱོགས་པ་ལེན་གྱི་རེད་བསམ་གྱི་འདུག་བུད་མེད་ཚོས་ཆོལ་གསུམ་དཔའ་བོའི་རྡོ་རིང་ནས་འགོ་འཛུགས་ཀྱིས་རྡ་ཤོད་བར་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ནས་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་བོད་ལ་རང་དབང་དགོས་སོགས་འབོད་སྒྲ་སྣ་ཚོགས་སྒྲོགས་ཏེ་ཚོར་ཤུགས་ཆེན་པོས་ངོ་རྒོལ་སྐད་འབོད་གནང་སོང་བ་དང་། རྡ་ཤོད་དུ་འབྱོར་མཚམས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རམ་སོ་རབ་མཆོག་ནས་བོད་དང་རྒྱ་གར་གཉིས་ནི་ཆོས་དང་རིག་གཞུང་གི་ལོ་རྒྱུས་རང་བཞིན་ལྡན་པའི་འབྲེལ་བ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡིན་པར་སོང་བོད་མིའི་རང་དབང་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་ལྷོ་ཕྱོགས་ས་གནས་བོད་པའི་བུད་མེད་ཚོས་ཀར་ནཱ་ཊ་ཀ་མངའ་སྡེའི་མེ་སོར་གྲོང་ཁྱེར་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་སྒོ་ནས་བུད་མེད་སྒེར་ལངས་ཐེངས་60་པ་སྲུང་བརྩི་ཞུས་འདུག་གནས་ཚུལ་རྒྱས་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྐབས་དེར་གཙོ་བོ་བུད་མེད་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། རྒྱ་གཞུང་གིས་བོད་ནང་དྲག་གནོན་བྱ་རྒྱུ་མཚམས་འཇོག་གིས། བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དགོས་པ་དང་། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་བོད་དོན་དང་འབྲེལ་བའི་བརྗོད་དོན་འདྲ་མིན་འཁོད་པའི་འཕྲེད་དར་དང་སྐད་འབོད་གནང་བཞིན་པའི་ངང་། མཱི་སུར་གྲོང་ཁྱེར་གྱི་ཁྲོམ་གཞུང་ཁག་ཏུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་མཐའ་མཇུག་ཏུ་མཱི་སུར་རྫོང་དཔོན་ལས་ཁུངས་མདུན་ཐང་དུ་འདུ་འཛོམས་ཀྱི་མཛད་སྒོ་ཞིག་ཚོགས་གནང་བའི་སྐབས། བོད་ཀྱི་བུད་མེད་ཕྱོགས་བཞུགས་དབུས་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་ཀྱིས་དུས་དྲན་ངོ་སྤྲོད་དང་འབྲེལ་བོད་ཀྱི་བུད་མེད་རྒྱལ་གཅེས་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་གནང་བ་དང་སྦྲགས། ད་བར་རྒྱ་གཞུང་གི་གདུག་རྩུབ་དྲག་གནོན་ལ་བཟོད་ཐབས་བྲལ་ཏེ་བོད་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་བའི་གནས་སྟངས་རྣམས་ངོ་སྤྲོད་གནང་སོང་། ད་ནང་བཞིན་གྱི་བོད་དེ་ཡང་རྒྱ་ཡི་བཙོན་ར་འདྲ་བོ་ཆགས་བསྡད་ཡོད་དུས་བཟོད་སྒོམ་གྱི་མཐའ་རྫོགས་ནས། ད་སོ་སོའི་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་ཡན་ཆད་ད་ཕངས་མེད་དུ་ཡང་བོད་རྒྱལ་ཁབ་བསྟན་སྲིད་མི་རིགས་ཆེད་དུ་ཡང་ཁོང་ཚོས་བློས་བཏང་གནང་ཡོད་རེད། ད་ལྟ་བར་དུ་2009་ནས་ད་ལྟ་བར་དུ་ད་150་ལྷག་ཅིག་གིས་རང་ལུས་མེར་སྲེག་གནང་ཧ་གོ་ཡ་ལ་རེད་དེ་ཧ་མ་གོ་ས་ལ་ག་ཚོད་ཡོད་རེད། ཁོང་གིས་མུ་མཐུད་གསུང་ཡ་ལ་གཞིས་ལུས་བོད་མིའི་རྒྱལ་གཅེས་སྙིང་སྟོབས་ལ་རྗེས་དྲན་ཞུས་པ་དང་འབྲེལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་བོད་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དགོས་པའི་རེ་སྐུལ་གནང་སོང་། ད་ནང་བཞིན་ང་ཚོ་རང་དབང་ལུང་པའི་ཡོད་པའི་མི་མང་རྣམས་ནས་དང་པོར་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་ལ་ཚང་མས་ཀྱིས་ཧུར་ཐག་བྱས་ནས་ཡ། སྐར་ཆ་གཅིག་ལས་མེད་ནས་བོད་སྤྱི་པའི་དོན་དུ་ལ་སྤུངས་ཡས་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ཞུ་ཡ་ཡིན། ད་རིང་ལས་འགུལ་དེའི་ནང་དེ་སྔ་བོད་དུ་བུད་མེད་རང་དབང་སྒེར་ལངས་ལས་འགུལ་ནང་མཉམ་ཞུགས་གནང་མྱོང་མཁན་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་བདུན་པ་ནས་ཡིན་པ། ད་ཆ་དགུང་ལོ་90་ལ་ཕེབས་པ་ཨ་མ་ཚེ་དབང་དཔལ་མོ་ལགས་ཀྱིས་དཀའ་ངལ་ལ་འཛེམ་ཟོན་སྤངས་ཏེ། བོད་དོན་ལས་འགུལ་འདིའི་ནང་མཉམ་ཞུགས་གནང་རྒྱུ་གལ་ཆེ་དགོངས་ཏེ། མཉམ་ཞུགས་གནང་བ་ཡིན་ཞེས་གསུངས་གནང་གི་འདུག་ད་དེ་གང་ཡོང་དགོས་ཡ་རྩ་བ་དེ་ད་ང་ཚོ་བོད་ཁ་བ་ཅན་གྱི་ཡ་ད་ཡོད་ན་མེད་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་རང་གི་ལུང་པ་བཞག་ནས་ཕྱི་རྒྱལ་ལུང་ད་འདི་འདྲ་ཅིག་ལ་ཡ་བཙན་དབང་ལ་རྒྱ་མིས་བཙན་དབང་བཏང་ནས་ཨ་ནི་ཆིབས་བསྒྱུར་གནང་དགོས་པ་འདི་གི་ང་ག་དུས་ཡིན་ན་སེམས་ལ་མ་བརྗེད་པ་བྱས་ན་ང་རང་གི་མི་ཚེ་འདི་ལ་ཡ། དེ་འདྲ་གི་ཐོག་ལ་ཡང་ང་བཅར་འདྲི་ཞུ་གི་ཡིན། མཱི་སུར་རྒྱ་གར་རྫོང་དཔོན་བརྒྱུད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ཀྱིས་མཚོན་པའི་བོད་སྐོར་གྱི་དགོས་འདུན་དོན་ཚན་བཞི་ཅན་གྱི་ཞུ་སྙན་ཞིག་ཕུལ་གནང་སོང་བ་མ་ཟད། སྐབས་དེར་བུད་མེད་ལས་འགུལ་བ་རྣམས་ནས་བོད་དོན་ཆེད་བུད་མེད་རྒྱལ་གཅེས་པ་འདས་གསོན་ཡོངས་ཀྱི་ཆེད་དུ་དམིགས་ཏེ། མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་སོང་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞིས་ཁོངས་དེའི་བུད་མེད་སེར་སྐྱ་མི་མང་རྣམས་ནས་གཞིས་ཆགས་དེའི་ནང་དུ། གོམ་བགྲོད་དང་དེ་བཞིན་བུད་མེད་རྒྱལ་གཅེས་པ་འདས་གསོན་ཡོངས་ཀྱི་ཆེད་དུ་དམིགས་ཏེ། མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་60་པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་བུད་མེད་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུ་བའི་སྐབས་བུད་མེད་དེ་ཙམ་མང་པོ་མཉམ་ཞུགས་བྱུང་མི་འདུག་ཀྱང་ས་གནས་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་ཁག་ཅིག་ཆེད་ཕེབས་ཐོག་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ལྡེ་ར་ལྡུན་ནས་བློ་བཟང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་མི་གི་བརྙས་བཅོས་འཁྱེར་གི་མེད་བྱས་བྱས་ནས་སྒེར་དུ་ལངས་པ་བྱེད་འགྲོ་བ་དེ་མཁྱེན་དགོས་ཀྱི་རེད། ལོ་ཆུང་བ་ཚོ་གིས་དེ་སྒེར་དུ་ལངས་པ་ཡིན་ན། ད་ཁོ་རང་ཚོ་ལངས་ནས་ཁོ་རང་ཚོ་དགོངས་པ་རྫོགས་པ་ཡིན་ན་ད་འདིའི་གཞུག་གུ་དེ་ལངས་མཁན་དེ་སུ་རེད། ང་ཚོ་མ་རེད་པས། ལྡེ་ར་ལྡུན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཚོས་སྐུ་མགྲོན་རྣམས་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བ་དང་། ལྷག་པར་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཨ་ཇི་ཤར་མ་མཆོག་ནས། मैंने 2008 में ही इस आंदोलन के साथ अपनी प्रतिबद्धता जाहिर की थी। ཕྱི་ལོ་2008་ནས་བཟུང་ང་རང་མ་ཤི་བར་ཁྱེད་ཚོ་དང་མཉམ་དུ་ཡོང་གི་ཡིན་ཞེས་དམ་བཅའ་བཞག་པ་ལྟར། ང་རང་མ་ཤི་བར་དུ་ཁྱེད་ཚོའི་རྒྱབ་ཏུ་ལངས་ཀྱི་ཡིན་ཞེས་སུ་གསུངས་སོང་། ཡང་འཐུས་མི་སྐུ་གཤེགས་མ་ མ་དོལ་རྒྱན་མཆོག་ནས་ཀྱང་། कर रही हूँ। आज आपको मैं 60वीं वर्षगांठ पर ང་རང་ཡང་ཁྱེད་ཚོ་དང་མཉམ་དུ་ཡོད་ཅེས་དང་། གུས་མོའི་ངོས་ནས་རྣམ་པ་ཚོའི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་རྒྱག་གི་ཡིན་ཞེས་སོགས་གསུངས་སོང་། སྤྱིར་བཏང་ལྡེ་ར་ལྡུན་ཁུལ་དུ་བུད་མེད་སྒེར་ལངས་སོགས་ཀྱི་ལས་འགུལ་སྐབས། རྒྱ་གར་ཡུལ་མི་རྣམས་ནས་དོ་སྣང་ཤུགས་ཆེ་རུ་འགྲོ་བཞིན་ཡོད་ནའང་། སྐད་འབོད་དང་ཁྲོམ་སྐོར་སོགས་ལ་མཉམ་ཞུགས་གནང་མཁན་བོད་པ་ཇེ་ཉུང་ལ་འགྲོ་བཞིན་ཡོད་པ་མ་ཟད། ཐེངས་འདི་ཡང་ས་གནས་ཁག་དྲུག་ནས་སྐྱ་སེར་ཕོ་མོ་400ལྷག་ཙམ་ཞིག་ལས་འདུ་འཛོམས་བྱུང་མེད་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ཡིན། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ས་གནས་སུ་བུད་མེད་སྒེར་ལངས་ཐེངས་60པ་སྲུང་བརྩི་ཞུས་པའི་སྐབས། ས་གནས་འགོ་འཛིན་ནས་བོད་གཞིས་བྱེས་གཉིས་ཀྱི་བུད་མེད་ཚོའི་སྙིང་སྟོབས་ལ་འགྱུར་བ་ནམ་ཡང་འགྲོ་རྒྱུ་མེད་པ་གསུངས་ཡོད་པ་རེད། པ་སངས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཉིན་མོ་འདི་ཧང་སང་གི་ཉིན་མོ་ཁྱད་པར་ཅན་དང་བོད་ཀྱི་དུས་དྲན་ནང་ལ་ཉིན་མོ་རྩ་ཆེན་པོ་ཞིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ལ་ཁོང་རྣམ་པའི་སྙིང་སྟོབས་དང་ལྷག་བསམ་ལ་བསྔགས་བརྗོད་དང་ཡི་རངས་ཞུ་བའི་ཐོག་ཨ་ནི་ང་ཚོ་རྗེས་ཞུགས་བུད་མེད་རེད། དེ་ག་ནང་བཞིན་བུད་མེད་ཚང་མ་ཁོང་ཚོ་གི་ལྷག་བསམ་དང་སྙིང་སྟོབས་འདི་ང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་མ་ཡོང་བར་དུ་གནས་དགོས་རེད། གནས་ཀྱི་རེད། ཨ་ནི་གནས་པ་མ་ཚད་གྲུབ་འབྲས་ལྡན་པ་གནས་ཐུབ་ཀྱི་རེད་འདུག་ཡིད་ཆེས་བྱེད་ཀྱི་ཡོད། ཡང་དམིགས་བསལ་སྐུ་མགྲོན་རྒུན་ལྗང་དགོན་པའི་མཁན་པོ་ཆོས་དབང་མཆོག་ནས་ད་བར་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ནས་མི་ལོ་60འཁོར་ཟིན་ཡོད་པ་དེ་གནད་འགག་ཆེན་པོ་ཞིག་དང་ང་ཚོས་ལས་འགན་ཆེན་པོ་ཞིག་བསྒྲུབས་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་དང་སེམས་ཤུགས། ཁོང་རྣམ་པས་རང་སྲོག་བློས་བཏང་གནང་བ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ཐུབ་པ་དང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་ཐུབ་པ་བྱུང་ཡོད་པ་རེད། ཁོང་རྣམ་པས་སྐུ་ལས་ཤུགས་ཆེ་བསྐྱོན་པ་དེ་ཆུད་ཟོས་སུ་མི་འགྲོ་བ་གནང་ཡག་དེ། ད་ལྟའི་མི་རབས་གཞོན་པ་ཚོའི་ལས་འགན་དང་ཁོང་ཚོར་བོད་པའི་རྩ་ཆེའི་དུས་ཆེན་ཁག་གི་རྒྱབ་ལྗོངས་ལོ་རྒྱུས་ངོ་སྤྲོད་གནང་རྒྱུ་གནད་འགག་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། བོད་མི་མང་གི་ཆེད་དུ་དཔའ་བོ་དཔའ་མོ་མང་པོ་གི་སྲོག་བློས་བཏང་ཡོད་རེད། དེ་ཚོ་བཏང་ཡ་དེ་ཚོ་ང་ཚོའི་གི་སེམས་ལ་བཞག་དགོས་ཡ་རེད། ད་ག་ནང་བཞིན་མ་འོངས་པའི་གི་དེ་ནི་ག་རེ་ཟེར་དགོས་རེད། ན་གཞོན་ཚོ་ལ་དེ་གའི་དེ་གནད་འགག་ཆེན་པོ་ཅིག་མར་གསུང་དགོས་ཡ་དེ་གནད་འགག་ཆེན་པོ་གཅིག་རེད་ཤག་དེ་བཞིན་ཡང་ཁོང་ནས་ཕྱོགས་གཅིག་ནས་བལྟས་ན་རྒྱ་དམར་གྱིས་བོད་བཙན་འཛུལ་བྱས་ནས་བོད་མི་རྣམས་རང་ཡུལ་བཞག་ནས་མི་ཡུལ་དུ་གནས་དགོས་བྱུང་ཡོད་པ་དང་། ཕྱོགས་གཞན་ཞིག་ནས་བལྟས་ན་དེའི་རྐྱེན་གྱིས་བོད་ཀྱི་རྩ་ཆེའི་རིག་གཞུང་དང་ནང་པ་སངས་རྒྱས་པའི་ཆོས་དེ་འཛམ་གླིང་ཡུལ་གྲུ་ཀུན་ལ་ཁྱབ་ཐུབ་པ་བྱུང་ཡོད་པ་རེད། དེ་ཡང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་སྐོར་ཁོང་ནས་གསུངས་ཡོད་པ་རེད། དེ་རྗེས་ས་འཐུས་ཚོགས་གཞོན་ཚེ་རིང་སྟོབས་རྒྱལ་ལགས་དང་ས་གནས་བུད་མེད་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ནས་ཀྱང་ད་རེས་ཀྱི་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་རྗེས་བོད་རྒྱལ་ཁབ་དང་མི་རིགས་ཀྱི་སླད་དུ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་ཞུས་རྗེས་བདེན་ཚིག་སྨོན་ལམ་དང་མ་ཎི་གསོག་སྒྲུབ་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། སྤྱིར་ད་རེས་བོད་ཀྱི་བུད་མེད་སྒེར་ལངས་ཐེངས་60པ་དེ་གལ་ཆེ་དོན་ཆེར་བརྩིས་ཏེ་ས་གནས་སུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་འཆར་ཡོད་ན་ཡང་། ད་རེས་ས་གནས་སུ་མངའ་སྡེ་གཞུང་གི་འོས་བསྡུ་སླེབས་ལ་ཉེ་བ་ཡིན་དུས་ངོ་རྒོལ་སྐད་འབོད་བྱ་རྒྱུའི་ཆོག་མཆན་ཐོབ་མེད་པ་རེད་འདུག་ཡང་ད་རེས་ཀྱི་ལས་འགུལ་གྱི་ཆ་ཤས་སུ་བོད་ནང་བོད་པའི་བུད་མེད་ཚོར་རྒྱ་ཡི་བཙོན་ཁང་ནང་མནར་གཅོད་མྱོང་བའི་པར་རིས་ཁག་གི་འགྲེམས་སྟོན་དང་། སྒང་ཏོག་ནང་གི་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་MG མཱག་ཏུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད་འདུག་དེ་བཞིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་བློན་སྦུག་ཁུལ་དུ་གནས་སྡོད་བོད་མི་ཚོས་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་མཚོན་ཆེད་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་ཕྱི་ནང་སེར་སྐྱ་མི་མང་5000ལྷག་ཙམ་ཞིག་ལ་དྲག་པོ་གསུམ་སྒྲིལ་གྱི་བཀའ་དབང་གནང་བའི་སྐབས། བོད་མི་ཚོས་སྤང་བླང་ཚུལ་བཞིན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་སྐྱ་སེར་མི་མང་5000ལྷག་ཙམ་ཞིག་ལ་དྲག་པོ་གསུམ་སྒྲིལ་གྱི་བཀའ་དབང་ཞིག་བསྐུར་གནང་བ་དང་། རིན་པོ་ཆེ་མཆོག་ནས་རྣམ་པ་ཚོས་དད་པ་དམ་ཚིག་གི་རྒྱུ་བྱས་ཏེ་རྒྱུ་འབྲས་མི་བསླུ་བ་སོང་། ངོས་ནས་བཀའ་གཏེར་ཟུང་གིས་བརྒྱུད་པའི་དྲག་པོ་གསུམ་སྒྲིལ་གྱི་དབང་འདི་བསྐུར་རྒྱུ་ཡིན་ཞེས་དང་། ནང་ཆོས་སྤྱི་དང་བྱེ་བྲག་གསང་སྔགས་རྡོ་རྗེ་ཐེག་པའི་བཀའ་དབང་ཞུ་སྐབས་ཀུན་སློང་རྣམ་དག་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། དབང་ཞུ་ཡ་དེ་གཅིག་ཚེ་འདི་གི་འགལ་རྐྱེན་བར་ཆད་ཞི་ཡ་དང་། ཚེ་བསོད་ནམས་རྒྱས་ཡ་དང་། བྱ་བ་ལམ་འགྲོ་ཡོང་ཡ་ལ་སོགས་པ་ད་དེ་འདྲའི་འདྲ་བོ་དམིགས་ཡུལ་བྱས་ནས་ཞུ་གི་ཡོད་རེད། དངོས་གནས་བྱས་ན་དེ་འདྲས་བྱས་ན་ཞུ་ཉན་གི་ཡོད་མ་རེད། དབང་ཐོབ་ཟེར་དུས་མགོ་ཐོག་ལ་བུམ་པ་དང་ལྕེ་ཐོག་ལ་བུམ་ཆུ་རག་པ་ཙམ་གྱིས་དབང་ཐོབ་ཀྱི་མེད་པ། གཙོ་བོ་སེམས་ལ་རག་ལས་ཡོད་པས། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དབང་དོན་རྣམས་རེ་རེ་བཞིན་ངེས་པ་བྱས་ཏེ། ཡིད་ལ་སྒོམ་དགོས་པའི་སྐོར་ལ་ཁོང་ནས་གསུངས་དོན། བུམ་པ་ཟ་ཡ་དང་ཅིག་བུམ་ཆུ་འཐུང་བ་གཅིག་པོ་གིས་ཞི་རག་ཞི་རག་ས་ཟེར་ཡ་ཞིག་ཡོད་མ་རེད། ཡིན་ན་གཙོ་བོ་དེ་ང་ཚོ་སེམས་པས་ སེམས་ཀྱི་འཁྱེར་སོ་དེ་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད། དབང་ཐོབ་པའི་རྗེས་སུ་དམ་ཚིག་སྲུང་རྒྱུ་གལ་ཆེན་པོ་ཡིན་པ་ལས། གཟུངས་སྔགས་གྲངས་གསོག་བྱེད་རྒྱུ་གལ་ཆེན་པོ་མིན་ཡང་། སྙིགས་མའི་དུས་ཚོད་སོང་བྱ་ཐབས་མེད་པའི་སྐོར་དང་། དུས་ཚོད་ཀྱི་འགྱུར་ལྡོག་དང་བསྟུན་ཏེ་རང་གཞན་ཚང་མས་ཆོས་བྱེད་པའི་སྟེང་། གཟུགས་ཀྱི་བདེ་ཐང་ཡོང་ཆེད་ཁོར་ཡུག་སྲུང་སྐྱོབ་དང་འཕྲོད་བསྟེན་ཡག་པོ་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། དེ་ནི་མི་མང་ཁག་ཅིག་གིས་ད་ལན་རིན་པོ་ཆེ་ཡི་མདུན་ནས་བཀའ་དབང་ཟབ་མོ་འདི་འདྲ་ཞིག་ཐོབ་པ་ཧ་ཅང་དགའ་པོ་བྱུང་ཞེས་འདི་ལྟར་གསུངས་སོང་། དེ་ཡོང་ཡང་དེ་ཡོང་དེ་འདི་དོན་ནི་དཔེ་ཡག་པོ་ཡོད་ལེ་རེད། འོ་ནི་ཚང་མ་དཔེ་མི་མང་ཚང་མ་དཔེ་ད་རིང་དབང་ཐོབ་པ་དེ་ལ་དགའ་བོ་བྱུང་སྟེ། དེ་རིང་འདིར་རྟ་ལྕག་ཆོས་སྲུང་གི་གོང་མ་རིན་པོ་ཆེ་དབང་གནང་ནས་དབང་རྟགས་ཆེན་པོ་གནང་སོང་། དེ་ཚོ་དུས་དེ་ན་ད་ང་ཚོ་ཚང་མ་སེམས་པ་སྐྱིད་པོ། སྤྱིར་བཏང་གོང་མ་རིན་པོ་ཆེ་མཆོག་ནས་དད་ལྡན་ཆོས་ཞུ་བ་རྣམས་ཀྱི་ཆེད་དུ་ལོ་ལྟར་དགུན་ཆོས་ཆེན་མོའི་སྐབས་སུ། བཀའ་དབང་ཁག་ཅིག་བསྐུར་གནང་གི་ཡོད་པ་ལྟར། འདི་ལོ་ཡང་སྲིན་མོ་རྫོང་ཁོངས་སྤུ་རུ་བ་ལ་དཔལ་ས་སྐྱའི་མ་དགོན་ནང་ཚེ་དབང་ལོ་བརྒྱ་མའི་བཀའ་དབང་གནང་ཡོད་པ་དང་། འདི་ར་ཇི་པུ་ས་སྐྱའི་ཆོས་སྒར་ནང་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་གཙོས། བླ་སྤྲུལ་མཁན་སློབ་འདུས་མང་བཅས་སྐྱ་སེར་མི་མང་5000་ལྷག་ཙམ་ཞིག་ལ་དྲག་པོ་སུམ་སྒྲིལ་ལ། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ནས་བརྒྱུད་པ་ཞིག་དང་། བཀའ་གཏེར་ཟུང་གི་བརྒྱུད་པ་གཉིས་ཡོད་པ་ལས། འདི་བཀའ་གཏེར་ཟུང་གི་བརྒྱུད་པའི་དྲག་པོ་སུམ་སྒྲིལ་གྱི་བཀའ་དབང་བསྐུར་གནང་སྟེ། ཐེངས་འདིར་སྔར་དང་མི་འདྲ་བར་ཆོས་སྒར་གྱི་གཡས་གཡོན་དང་མདུན་རྒྱབ་གང་སར་གོ་སྒྲིག་ཚགས་ཚུད་བྱས་པར་བརྟེན། མི་མང་རྣམས་དེ་ལྟར་འཚང་ཁ་རྒྱག་མི་དགོས་པར་ལྷོད་ལྷོད་ངང་གསུང་ཆོས་ཞུ་རྒྱུ་བྱུང་སོང་ཞེས་མི་མང་རྣམས་ཧ་ཅང་གི་དགའ་མོས་ཆེན་པོ་གནང་གི་འདུག་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་ཀྱི་རྒྱལ་ས་ལྷ་སར་བོད་མི་སྒེར་ལངས་བྱུང་ནས་ལོ་ངོ་60་འཁོར་བའི་དུས་སྐབས་སུ། བོད་མི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་ཅིང་། ལྷག་པར་བོད་དང་རིག་གཞུང་གཅིག་པ་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་རུ་ས་ཁུལ་དེའི་ནང་པ་དང་ཁ་ཆེའི་མི་རིགས་ཀྱི་སྐུ་ཚབ་སོགས་ས་གནས་དེའི་ཡུལ་མི་ཚོས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བསྟན་པའི་ཐོག་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། དེའི་ནང་ནས་ཡང་ལ་དྭགས་སུ་གནས་པའི་བོད་མི་རིགས་ཚང་མ་ལ་ནི་ལ་དྭགས་ཀྱི་ཆོས་སྲིད་གཉིས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཡོད་རེད། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ལ་དྭགས་གླེ་རུ་ས་གནས་བོད་མི་རྣམས་འདུ་འཛོམས་ཁྲོད་ལ་དྭགས་ཀྱི་ནང་པའི་ཚོགས་འདུའི་ཚོགས་གཞོན་པི་ཏི་ཀུན་བཟང་ལགས་དང་། ཨ་མ་ཚོགས་པའི་ཚོགས་གཙོ། ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ། ལ་དྭགས་ཁ་ཆེའི་ཚོགས་པ་ཨན་ཇུ་མན་ཨི་མ་མི་ཡ་ཚོགས་པའི་སྐུ་ཚབ་བཅས་ཀྱིས་མ་ཚད། ལ་དྭགས་རང་སྐྱོང་རི་རྫོང་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཕེབས་བཞུགས་གནང་སྟེ། ཁོང་གི་ངོས་ནས་བོད་ཕྱི་ནང་གཉིས་དང་ཧི་མ་ལ་ཡ་དང་ལ་དྭགས་ས་གནས་བོད་མི་ཚོར་གསུམ་བཅུའི་དུས་དྲན་ཉིན་རྒྱ་ནག་གི་གདུག་རྩུབ་འོག་དཀའ་ངལ་མྱངས་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་གསུངས་ཡོད་པ་རེད། ཆོས་སྲིད་གཉིས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཡོད་རེད། དེ་ཡང་དམིགས་བསལ་དུ་དེ་རིང་ད་ལྟ་འདི་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་པའི་དུས་དྲན་ཐེངས་60་པའི་སྐབས་སུ་དམིགས་བསལ་གྱི་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། དེ་མ་གཏོགས། ལ་དྭགས་ཁུལ་དུ་གནས་བཞུགས་དབང་འདུས་ཕུན་ཚོགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ངོ་སྤྲོད་གནང་དོན་ལྟར་ན། རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ཁུལ་དུ་ས་གནས་བོད་མི་སྟོང་ཚོ་དུ་མ་འདུ་འཛོམས་ཀྱིས། གླེ་གྲོང་ཁྱེར་གྱི་ཤོད་ནས་འགོ་འཛུགས་གནང་སྟེ། གྲོང་ཁྱེར་དཀྱིལ་དབུས་བར་རྒྱང་ཚད་ཀི་ལོ་མི་ཊར་3་ལྷག་གི་སར་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་དང་། སྐབས་དེར་བོད་མི་དང་ལ་དྭགས་ཡུལ་མི་བཅས་ཀྱི་ཁྲོད་དུ། ཆུང་བྱིས་པ་ཁག་ནས་ཀྱང་མཉམ་ཞུགས་གནང་པ་དེ་འདྲ་བྱུང་ཡོད་པ་རེད། གཞན་ཡང་བོད་མི་གནས་ཡུལ་འཛམ་གླིང་ཡུལ་གྲུ་གང་སའི་གྲོང་ཁྱེར་ཆེ་ཁག་ནང་དུ་རྔམ་སྟོན་ཁྲོམ་སྐོར་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་དུ་ཡུལ་གྱར་བྱུང་སྟེ་མི་ལོ་60་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཡང་དེ་བཞིན་བོད་མི་གཅིག་ཀྱང་མེད་སའི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་བྷྲོག་པོར་གྱི་འཛིན་རིམ་12་ཀྱི་སློབ་འབྲིང་སློབ་མ་ཚོས་འགན་འཁུར་བཞེས་ནས་ཕྱི་ཟླ་3་པའི་ཚེས་11་ཉིན་ཉེ་འདབས་ཀྱི་པད་མ་དཀར་པོའི་བོད་བརྒྱུད་ནང་བསྟན་ཆོས་ཚོགས་ནས་མཁན་པོ་དཀོན་མཆོག་སྨོན་ལམ་ལགས་ཆེད་དུ་གདན་ཞུ་ཕུལ་ནས་གསུམ་བཅུའི་དུས་དྲན་གྱི་བྱུང་བའི་སྐོར་ངོ་སྤྲོད་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་འདུག། སྐབས་དེར་ལས་རིམ་གོ་སྒྲིག་གནང་མཁན་གྱི་ཕྱི་རྒྱལ་སློབ་མ་མ་ཏེའོ་མོར་ཏེ་ལ་རོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། ལས་འགུལ་དེའི་དམིགས་ཡུལ་གཙོ་བོ་ནི་ཨ་མི་རི་ཀའི་གཞོན་སྐྱེས་ཚོར་བོད་ཀྱི་དངོས་ཡོད་གནས་ཚུལ་ངོ་སྤྲོད་བྱེད་ཆེད་ཡིན་པ་གསུངས་ཡོད་པ་རེད། I think today was particularly special because དེ་རིང་གི་ལས་རིམ་དེ་ནི་དམིགས་བསལ་བ་ཞིག་ཆགས་དགོས་དོན་ནི། ཨ་རིའི་གཞོན་སྐྱེས་ཚོར་བོད་ཀྱི་དཀའ་སྡུག་གནས་སྟངས་ངོ་སྤྲོད་བྱེད་རྒྱུ་དེ་གལ་ཆེན་པོ་མཐོང་གི་ཡོད་ཅིང་། རྒྱ་ནག་གི་བཙན་རྒྱལ་རིང་ལུགས་པ་ནི་ས་མཚམས་ལ་ལྟ་གི་མེད་དུས། གདུག་རྩུབ་དེ་ནམ་ཞིག་གང་དུ་ཡིན་ཡང་སླེབས་སྲིད་པས། ནུབ་ཕྱོགས་ཀྱི་གཞོན་སྐྱེས་སློབ་མ་ཚོར་ངོ་སྤྲོད་བྱེད་རྒྱུ་གལ་ཆེན་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ལས་འགུལ་དེའི་ནང་ཁྱོན་སློབ་མ་250་ཙམ་མཉམ་ཞུགས་བྱས་འདུག་པར་མ་ཟད། ལོ་རྒྱུས་ཀྱི་དགེ་རྒན་དང་དེ་མིན་གྱི་ལས་བྱེད་ཁག་ཅིག་ནས་ལོ་ལྟར་བོད་སྐོར་ངོ་སྤྲོད་ཀྱི་ལས་འགུལ་འདི་རིགས་སྤེལ་ཐུབ་པ་བྱེད་དགོས་པའི་སྐུལ་མ་ཡང་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་དབྱིན་ཡུལ་ཁུལ་དུ་སྐོར་སྐྱོད་གནང་སྐབས། དབྱིན་ཡུལ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཚང་མ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་དང་མཇལ་མོལ་གནང་འདུག་ཅིང་། ཁོང་གིས་དབྱིན་ཡུལ་དང་བོད་ཀྱི་ལོ་རྒྱུས་ཐོག་གི་ཐུན་མོང་མ་ཡིན་པའི་འབྲེལ་ལམ་དྲན་གསོ་ཞུས་པ་དང་སྦྲགས། བོད་དོན་ཐད་མུ་མཐུད་རྒྱབ་སྐྱོར་དང་བོད་རྒྱའི་དབར་གྲོས་མོལ་བསྐྱར་གསོ་ཡོང་རྒྱུར་རྒྱ་ནག་གཞུང་ལ་འབོད་སྐུལ་དགོས་པའི་རེ་འདུན་ཡང་བཏོན་གནང་འདུག་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པ་དབྱིན་ཡུལ་དུ་གཟའ་འཁོར་གཅིག་ཙམ་རིང་བཞུགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྤྱི་ཁྱབ་གཞུང་ཚབ་པ་སམ་བྷྲའུན་བེག་མཆོག་ཧོང་ཀོང་དང་ཐེ་ཝན་ནང་ཕེབས་པའི་སྐབས། རྒྱ་ནག་གི་དབང་འཛིན་འོག་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་མི་ས་ཡ་1་ལྷག་དོ་དམ་བཀག་སྐྱིལ་འོག་བྱས་ཡོད་པ་ནི་ཤིན་ཏུ་ཚབས་ཆེའི་གནད་དོན་ཞིག་ཡིན་པའི་སྐྱོན་བརྗོད་གནང་ཞིང་། རང་དབང་ཅན་གྱི་ཞིབ་འཇུག་ཚོགས་ཁག་ལྟ་ཞིབ་ཆེད་བཏང་དགོས་པ་དང་། དོ་དམ་འོག་ཡོད་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་གཟའ་མིག་དམར་ཕྱི་ཟླ་3་པའི་ཚེས་11་ཉིན་ཐེ་ཝན་གྱི་རྒྱལ་ས་ཏཱ་པེར་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་གི་སྤྱི་ཁྱབ་གཞུང་ཚབ་པ་སེམ་བྷྲའུན་བེག་མཆོག་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཧོང་ཀོང་དམིགས་བསལ་ས་ཁུལ་དང་། ཡང་རྒྱ་ནག་གི་དུས་རྟག་ཏུ་དྲག་པོའི་སྟོབས་ཤུགས་ངོམ་སྟོན་བྱ་ཡུལ་ཐེ་ཝན་དུ་ཕེབས་སྐབས། རྒྱ་ནག་གི་ཆོས་དད་རང་དབང་ལ་རྡུང་རྡེག་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བ་མ་ཟད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་ཆོས་དད་རང་དབང་ལ་དམ་དྲག་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ལ་ཡང་རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་བཞིན་པར་སྐྱོན་བརྗོད་ཆེན་པོ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2018་ལོ་ཡི་ཕྱི་ཟླ་4་པའི་ཕྱི་ཚེས་21་ཉིན། བོད་ཀྱི་ཞོ་སྟོན་འཁྲབ་སྟོན་པ་རྣམས་ལ་མགོན་པོ་གང་ཉིད་མཆོག་གིས་བསྔགས་བརྗོད་དང་སྦྲགས། ད་ལྟའི་བོད་ཀྱི་མི་རབས་ཚོས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཆེད་བྱས་རྗེས་ཆེན་པོ་བཞག་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། གང་ལྟར་ཅིག་རྒྱ་སྐད་ཁོ་རེ་དེ་སྐད་ཀྱི་ཡོང་སྟངས་ལ་ཁོ་རེ་ཐོག་ནས་ང་ཚོ་བོད་སྐད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་མེད་པ་བཟོ་ཞིག་རེད་ཤག་དེ་འདྲ་གི་ཐོག་ནས་བྱས་ནས་རྣམ་ཐར་རྒྱ་མིའི་ནང་ནས་རྣམ་ཐར་བཏང་བ་ཞིག་ངས་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། བྱས་སོང་བ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་དང་། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཕར་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ང་། འདུག་སེ་བྱེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་ག། སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་པོ་ཏོ་དེ་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་ག། ད་ག་ཚོ་པ་ག་རེ་ཆ་བཞག་ནས་ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་གང་ལྟར་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ང་ཚོའི་མི་རབས་འདི་དུས་ཚོད་ཁག་པོ་འདིའི་ནང་ལ་ང་ཚོའི་མི་རབས་འདི་ད་བོད་ཆོས་རྒྱལ་གོང་མ་ཚོའི་ང་ཚོ་ཞབས་འདེགས་ག་ལ་གང་འཚམ་ང་ཚོས་བསྒྲུབས་ཡོད་ད། དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་དེ་ང་ཚོ་བོད་ད་ལྟའི་མི་རབས་འདི་གིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། ཤེས་སོང་ང་། ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་དེ་གི་ད་སེམས་ཤུགས་ཧ་ལས་པ་རེད། ད་མི་འབུམ་ཁ་ཤས་བསད་པ་རེད། རེད་དེ་ཡིན་ནའི་བོད་པའི་སྙིང་སྟོབས་བརླག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་བྷི་རེན་ཝོ་ཤི་སློབ་གསོ་བཏང་ནས་དེ་འདྲ་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་དེ་རིང་ཁ་སང་སྤུ་གུ་ཆུང་ཆུང་ཚོ་ཡ་ད་ཅིག་བོད་པའི་ང་ཚོ་བོད་པ་ཡིན་ཟེར་ནས་དེ་འདྲའི་གི་སེམས་ཤུགས་རུ་འཁྱེར་བསྡད་དེ་ཧ་ལས་པ་རེད་ཤག། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་ཉམས་ཆག་སུ་འགྲོ་བཞིན་པའི་མངའ་རིས་སྲོལ་རྒྱུན་དང་འབྲེལ་བའི་དམངས་ཁྲོད་གླུ་གཞས་ཉར་ཚགས་གནང་མཁན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་སུ་གནས་བཞུགས་བསོད་ནམས་བཟང་པོ་ལགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕ་མེས་ནས་འདུས་སྡོད་གཅིག་གི་ནང་འཚོ་གནས་བྱེད་པའི་མིའི་སྤྱི་ཚོགས་དེར་གནད་དོན་གང་ཞིག་གི་རྐྱེན་པས་ཁ་ཐོར་དུ་ཕྱིན་པ་ཡིན་ན། སྤྱི་ཚོགས་བྱེ་བྲག་པ་འདིའི་སྲོལ་རྒྱུན་གྱི་ཡུལ་གོམས་གཤིས་ལུགས་དང་རིག་གཞུང་། དེ་བཞིན་གཞས་དང་ཞབས་བྲོ་སོགས་རིམ་བཞིན་ཉམས་ཆག་རྩ་བརླག་ཏུ་འགྲོ་གི་ཡོད་པ་རེད། རང་རེའི་སྤྱི་ཚོགས་ཀྱི་ནང་དུ་ཡང་1959ལོར་བོད་ལ་དུས་འགྱུར་བྱུང་བའི་རྗེས། རྒྱ་གར་བཙན་བྱོལ་བོད་མིའི་འདུས་སྡོད་ཁག་གི་ནང་། ལྷག་པར་དུ་བོད་ཀྱི་ལོ་གསར་སྐབས་སུ་ཡུལ་ལུང་འདྲ་མིན་སོ་སོའི་གཞས་དང་ཞབས་བྲོ་འཁྲབ་སྲོལ་ཡོད་ན་ཡང་། བར་སྐབས་ཤིག་ནས་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་རྐྱེན་པས་གནའ་བོའི་བོད་ཀྱི་ཞབས་གཞས་རིམ་པས་ཉམས་རྒུད་དང་རྩ་བརླག་ཏུ་འགྲོ་ཉེན་ཡོད་པར་བརྟེན། བོད་ཀྱི་གནའ་བོའི་རོལ་གཞས་ལ་དོ་སྣང་གནང་མཁན་ཁག་ནས་སྲོལ་རྒྱུན་གྱི་གཞས་སྣ་བསྡུ་རུབ་དང་ཉར་ཚགས་གནང་རྒྱུའི་འབད་བརྩོན་རང་ནུས་གང་ཐུབ་གནང་བཞིན་ཡོད་པ་རེད། ད་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་ནང་དུ་དོན་གཉེར་དེ་འདྲ་གནང་མཁན་བསོད་ནམས་བཟང་མོ་ལགས་ཀྱི་སྐོར་སྤྱན་འབུལ་ཞུ་གི་ཡིན། བོད་དང་རྒྱ་གར་ས་མཚམས་ལ་དྭགས་བྱང་ཐང་ཧང་ལའི་ས་མ་འབྲོག་གི་ཁྱིམ་ཚང་ནང་འཁྲུངས་ནས། ཆུང་དུས་ཁྱིམ་ཚང་གི་ཁོར་ཡུག་གི་ནང་བསོད་ནམས་བཟང་མོ་ལགས་སུ་སྲོལ་རྒྱུན་རོལ་དབྱངས་ལ་རོལ་གནང་རྒྱུའི་གོ་སྐབས་བྱུང་གནང་འདུག་པས། ད་ཆ་ཁོང་གིས་མཁྱེན་པའི་གཞས་དེ་ཚོ་མི་རབས་གཞོན་པ་ཚོར་བརྒྱུད་སྤྲོད་གནང་རྒྱུའི་དུས་ལ་བབ་ཡོད་པར་གཟིགས་འདུག། ཐམས་ཅད་མཁྱེན་པ་གསེར་ཁྲི་ལ། སྟེང་དེ་ལ་བཞུགས། ད་འདི་དམིགས་བསལ་ནང་གི་ཁོར་ཡུག་རེད། ངའི་པཱ་ལགས་དམ་པ་ཨ་མ་ལགས་ཨ་ནི་ནང་མི་ཚང་མ་ལོ་གཞས་ལ་དགའ་བོ་ཞེ་དྲག་རེད། ཨ་ནི་དེ་ནས་ང་ཚོའི་ལུང་པའི་མི་དེ་ཚོ་ཁ་རག་བར་སྐྱོག་ཚུ་རུ་གསུམ་གྱི་ཨ་ནི་གཞས་ལ་དགའ་བོ་ཞེ་དྲག་རེད། ཨ་ནི་ཆང་ས་དར་པོ་དེ་ག་ནང་བཞིན་གྱི་འཛོམས་འཛོམས་རུག་རུག་ཚང་མ་ལོ་ལ་གཞས་འཁྲབ་ཡ་དང་བཏང་ཡ་དང་མང་པོ་ཞེ་དྲག་རེད། དེ་ནས་སློབ་གྲྭའི་སྐབས་སུ་ཡིན་ན་ཡང་ཨ་ནི་ཟློས་གར་བྱས། ཕྱིས་སུ་ད་ང་རང་དེ་བཟའ་ཟླ་ཤ་ཁང་པ་སངས་ཚེ་རིང་ལགས་ཁོ་རང་མཉམ་དུ་ཐུག་པ་ནས་བྱས་ནས་ཨ་ནི་གཞས་ལ་དོ་སྣང་མང་དུ་སླེབས་སོང་། བསོད་ནམས་བཟང་མོ་ལགས་ཀྱིས་ལས་ཞོར་ཁོང་གི་སྐུ་ཟླ་ཤ་ཁང་པ་སངས་ཚེ་རིང་ལགས་དང་ལྷན་དུ་སྔ་མོའི་བོད་ཀྱི་སྲོལ་རྒྱུན་ནང་ཉིན་རེའི་འཚོ་བ་དང་འབྲེལ་བའི་ནང་དོན་ཡོད་པའི་གཞས་རྙིང་པ་20རྩ་གྲངས་ཤིག་ཚིག་གདངས་གཉིས་མཉམ་སྦྱར་གྱི་ཐོག་ནས་དྲ་རྒྱའི་བརྒྱུད་ཚང་མས་མཉམ་སྤྱོད་གནང་ཐུབ་པ་བཟོས་གནང་བཞག། ད་སྤྱིར་བཏང་ང་ཚོའི་སྲོལ་རྒྱུན་གྱི་གཞས་འདི་ཚོ་ལ་ནི་གཞས་མ་འདྲ་བ་མང་པོ་ཞིག་འདུག། དཔེར་ན་ཆ་བཞག་ན་ད་ང་ཚོ་ལོ་གསར་རེད། ཨ་ནི་དུས་ཆེན་ཆེ་ཁག་འདི་ཚོ་ལ་ཡང་གཞུང་གླུ་བྱས། ཨ་ནི་ཡང་ཆང་ས་བག་སྟོན་འདི་འདྲའི་སྐབས་ལ་ཨ་ནི་ཡང་གཉའ་གླུ་བྱས། འདི་ནས་ཡང་འཛོམས་འཛོམས་རུག་རུག་འདི་འདྲའི་སྐབས་ལ་ཡང་ཅིག་གི་དཔེར་ན་ཆང་གླུ་ལབ་ཡ་འདྲ་བོ་དང་བཀག་གླུ་ལབ་ཡ་འདྲ་བོ་དང་རྒྱལ་གླུ་ལབ་ཡ་འདི་འདྲས་ཞིག་ཡོད་རེད། ད་ཆང་གླུ་འདྲ་བོ་བྱས་པ་ན་ཆང་བཞུ་མཁན་གྱི་ཡར་བཏང་ཡ། ཨ་ནི་བཀག་གླུ་ལབ་ན་ཆང་མ་འཐུང་མཁན་གྱི་བཏང་ཡ། ད་རྒྱལ་གླུ་ལབ་ན་ཡང་བཀྲ་ཤིས་སྐྱིད་ནས་འཛོམས་འཛོམས་རུག་རུག་ཚར་ཚར་བའི་གཞུག་ལ་ཨ་ནི་ཅིག་གྱེས་འགྲོ་དུས་སྐབས་ལ་བཀྲ་ཤིས་སྐྱིད་ཡ། ད་དེ་འདྲའི་གཞས་མང་པོ་ཞིག་ཡོད་རེད། ད་ང་ཚོའི་གཞས་བཏང་བཞག་པ་དེ་ཚོ་ཨ་ནི་ནམ་རྒྱུན་དམངས་ཁྲོད་དང་འབྲེལ་བ་ཡོད་པ། མི་མང་གི་འཚོ་བ་དང་འབྲེལ་བ་ཡོད་པ། ནང་དོན་དེ་ཚོ་སོ་སོའི་བླ་མ་དཔོན་པོ་ཨ་ནི་ཕ་མ་ཨ་ནི་དེ་འདྲའི་དང་འབྲེལ་བ་ཡོད་པའི་གཞས་དེ་འདྲ་རེད། བོད་ཀྱི་སྲོལ་རྒྱུན་རོལ་གཞས་མི་ཉམས་གོང་འཕེལ་ཆེད་ཁོང་རང་ཉིད་གཙོས་པའི་ཁོང་གི་ཁྱིམ་ཚང་གིས་འགན་འཁུར་ཆེན་པོ་བཞེས་བཞིན་འདུག། ད་སྲོལ་རྒྱུན་གྱི་གཞས་དེ་ཚོ་ཨ་ནི་བྲིས་ནས་ཡོད་པ་དེ་དཀོན་པོ་ཞེ་དྲག་རེད། ད་ང་ཚོའི་གཞས་སྦྱངས་པ་སྦྱང་སྟངས་དང་སྦྱང་ཤེས་པ་དེ་ཚོ་སྔོན་མ་ཕ་མ་དང་ཨ་ནི་མི་རྒན་རབས་ཚོས་ཀྱིས་བཏང་ནས་ཨ་ནི་འདི་འདྲས་ཅིག་ཤེས་བཞག་པ་རེད། ད་མ་ཤེས་པ་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་དྲན་མ་གསོས་པ་དེ་ཚོ་ཨ་ནི་ང་ཚོ་ད་སྐད་ཆ་དྲི་ས་ཡག་ཤོས་དེ་ལ་དྭགས་གཞིས་ཆགས་དང་ཨ་ནི་དམིགས་བསལ་གྱི་འབྲོག་ས་ཁུལ་དེ་ཚོ་རེད། ད་ང་ཚོའི་དེ་གཞས་དེ་ཚོ་རག་ཡ་ལ་དཀའ་ལས་ཞེ་དྲག་རྒྱག་གི་ཡོད་རེད་ད། ད་ང་ཚོའི་སྤུན་ཀྱག་རེད། ཨ་ནི་གཅིག་གི་ཉེ་ས་དགའ་ས་དེ་འདྲའི་ད་ཕར་འབྲོག་ས་ལ་ཕྱིན། དྲ་རྒྱ་མེད་ས་དེ་ཚོ་ལ་ཨ་ནི་དྲ་འཇུག་བྱས། དྲ་འཇུག་བྱས་ནས་མར་དྲ་རྒྱ་ཡོད་ས་ལ་ཨ་ནི་ཡོང་ནས་ཨ་ནི་ང་ཚོ་ལ་ཚུར་བཏང་། ང་ཚོའི་དེ་ལ་ཨ་ནི་ཞིབ་འཇུག་བྱས། ད་སྒྲ་གི་ཐོག་ན་རེད། དེ་ག་ནང་བརྗོད་བྱ་ཐོག་ལ་རེད། དེ་ནས་དེ་ག་ནང་བཞིན་གྱི་ཅིག་གདངས་དང་དེ་ཚོ་ཚང་མ་ལ་ཨ་ནི་ཅིག་ཞིབ་འཇུག་མང་པོ་བྱས། སྐད་ཆ་དྲི་ས་དེ་འདྲ་མང་པོ་ཞིག་བྱས་ནས་མར་བྲིས། ཨ་ནི་དྲ་འཇུག་བྱས། བསོད་ནམས་ལགས་དང་པ་སངས་ཚེ་རིང་ལགས་རྣམ་གཉིས་ཀྱིས་གསོག་འཇོག་ཉར་ཚགས་གནང་བཞིན་པའི་སྟོད་མངའ་རིས་ཀྱི་གླུ་གཞས་ལ་བལ་ཡུལ་གྱི་ཤར་ཁུམ་བུ་དང་། གར་ཞ་སྤི་ཏི། བྱང་ཐང་འབྲོག་པའི་ས་ཁུལ་གྱི་ནང་དར་ཁྱབ་དང་དགའ་མོས་ཆེན་པོ་གནང་གི་ཡོད་པ་བསོད་ནམས་ལགས་ཀྱིས་གསུངས་ཀྱིས། ད་བོད་ཀྱི་ས་ཁུལ་མང་པོའི་ནང་ལ་བཏང་གི་ཡོད་པ་ད་གོ་མ་སོང་། ཡིན་ནའི་ང་རང་ཉིད་ཀྱི་ཕ་ཡུལ་དེ་ཚོ་ལ་ཨ་ནི་བཏང་གི་ཡོད་པ་དེ་འདྲའི་གོ་སོང་། ད་དམིགས་བསལ་རྒྱ་གར་ནང་ལ་མ་ན་ལི་རེད། ཨ་ནི་དེ་ནས་གར་ཞ་སྤི་ཏི་དེ་འདྲའི་ནང་ལ་ང་རང་སྤུན་ཀྱག་མང་པོ་དེ་འདྲ་ཡོད། ཨ་ནི་དེ་ནས་མོན་ཕྱོགས་ལ་རེད། དེ་ནས་ བལ་ཡུལ་གྱི་ཤར་ཁུམ་བུ་ཕྱོགས་དེ་འདྲས་ལ་ཨ་ནི་ཅིག་མང་པོ་ཅིག་གི་གཞས་དེ་ཚོ་ཨ་ནི་འབྲེལ་བ་ཆེན་པོ་འདུག་ཁོ་རང་ཚོ་གི་རིག་གཞུང་དང་འབྲེལ་བ་ཆེན་པོ་འདུག་ཨ་ནི་འདི་འབྲེལ་བ་མང་པོ་བྱེད་ཀྱི་འདུག་གཞས་དེ་ཚོ་ཡག་པོ་འདུག་ཨ་ནི་གཞས་ག་འདྲས་རེད་ཟེར་ནས་དེ་འདྲས་ཡར་མར་སྐད་ཆ་དྲིས་ཡ་དང་ཅིག་བྱས། ཨ་ནི་ད་གཙོ་ཆེ་ཤོས་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་རེད། དེའི་ནང་ནས་ད་བྱང་ཐང་ས་ཁུལ། འབྲོག་པའི་ས་ཁུལ་དེ་ཚོ་ལ་ཨ་ནི་གཅིག་གི་ང་ཚོའི་གི་སྔོན་མ་ང་ཚོ་འཚར་ལོངས་མཉམ་དུ་བྱས་པ་ཨ་ནི་གཞས་དེ་འདྲའི་མཉམ་དུ་བཏང་བ་དེ་འདྲའི་ད་ང་ཚོ་མི་མང་པོ་ཞིག་ཡོད་རེད། ད་དེ་ཚོ་ཁོང་ཚོ་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་བསོད་ནམས་བཟང་མོ་ལགས་ནི་འདས་པའི་ལོ་ངོ་23གྱི་རིང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཞབས་ཞུ་གནང་ཡོད་པ་མ་ཟད། དེང་སྐབས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཕྱག་ལས་མུ་མཐུད་གནང་བཞིན་པ་རེད་འདུག་ལེ་ཚན་དེ་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། ཡང་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།